ཨོ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ཞིབ་བཤད་དུ་ད་དེ་མ་རེད། བོད་ཁ་ཆེ་ལགས་ཀྱི་ཞེ་པོ་དེ་ཤེས་བྱ་ད་ལ་ཆེན་ཨ་ཙི། འབྱུང་ན་འགྲོ་རྒྱུ་གི་ཤེས་བྱ་མི་འགྲོ་རྒྱུ་གི་ཤེས་བྱ། ཨ་ཡ་ད་ག་རེ་ཡིན་ན་ཤེས་བྱ་ཡ། ད་མ་གཞི་ནས་བསྟན་པ་ཚེ་རིང་དང་འདི་ཚོ་གྲས་དེ་རྒྱ་རི་སྒྲོལ་མ་དང་འདི་ཚོ་གྲས་དེ་གི། ཨ་ནི་བཙན་བྱོལ་ནས་བསྡད་མཁན་བོད་པའི་མགོ་ལ་རྫིག་རྫིག་ནས་བཟོ་མ་བསྡད་པ་ཡིན་ན་དེ་སྐད་སྐད་ཅིག་བྱེད་ཐུབ་ས་མ་རེད་བ་ད། རྒྱ་གུང་ཁྲན་ནས་སྐད་སྐད་བྱེད་ཐུབ་ས་མ་རེད། ཨོ་ཡ་དེ་མ་ཚད་པ་ཅིག་གི་ནི་ཕྱི་ལོགས་འདི་པ་བོད་རོགས་སྐྱོར་བྱེད་ཡ་འདྲ་བོ་དང་། ཨ་ཡ་རྒྱབ་སྐྱོར་འཚོལ་ཡ་འདྲ་བོ་དང་འགྲོ་བ་མི་ཡི་ཐོབ་ཐང་ལ་ཅིག་རྒྱབ་སྐྱོར་འཚོལ་ཡ་འདྲ་བོ་དང་སྨྲ་བརྗོད་རང་དབང་གི་ཐོག་རྒྱབ་སྐྱོར་འཚོལ་ཡ་འདྲ་བོ་དང་། ཆོས་དད་རང་མོས་གི་ཐོག་ཀྱང་རྒྱབ་སྐྱོར་འཚོལ་ཡ་འདྲ་བོ་དང་དེ་ཚོ་ནི་ཁོ་ཚོ་ལ་རེ་བ་གང་ཡོད་ས་མ་རེད། ད་ཁོ་ཚོ་གི་ལས་ཀ་གཙོ་བོ་ནི་དེ་ག་རེ་ཆགས་ས་ལབ་ན། བཙན་བྱོལ་གི་སྒྲིག་འཛུགས་ནས་བསྡད་བསྡད་མཁན་གི་དེ་བོད་པ་ཁ་ཤས་ཀྱི་མགོ་ལ་རྫིག་རྫིག་བཟོ་ཡ་དེ་འདྲ་འདྲ་བོ་ཡིན་ས་རེད། ངས་བལྟས་པ་ཡིན་ན་ཁོ་ཚོ་གི་རྫིག་རྫིག་གས་གས་ཅིག་བྱེད་ཐུབ་ཀྱི་འདྲ་བོ་དང་གས་གས་ཡོད་མ་རེད་བསམ་གི་འདུག་ཤོག་གུ་དེ་རླུང་ལ་བསྐུར་ཡ་འདྲ་བོ་ཅིག་རེད་མ་གཏོགས་བྱེད་པ་བྱེད་གི། ཁོ་རང་ཚོ་མི་ཁོ་རང་ཁྲིམས་མཐུན་མ་ཡིན་པ་རྐྱང་རྐྱང་རེད་བ། ཁྲིམས་འགལ་བྱས་ནས་བོད་བཙན་བྱོལ་སྒྲིག་འཛུགས་དེ་ཨ་ནི་བདག་བཟུང་བྱས་རེད་མ་གཏོགས་བྱེད་པ་ཅིག་གི་སོ་སོ་ཁྲིམས་མཐུན་མེད་པའི་མི་ཅིག་གི་མི་ལ་སྡིགས་ར་བསྐུལ་ས་ལ་ནི་ཨ་མཆོག་ནི་མི་འགྲོ་བ་དེ་འདྲ་རེད་བ། སྐད་ཆ་བཤད་སྟངས་དེ་ཚང་དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་སོ་སོ་གི་དྲ་རྒྱ་ནང་ལ་སྐད་ཆ་བཤད་པ་ཡིན་ན་ག་རེ་བཤད་པ་ཡིན་ན་སོ་སོ་ལ་སྨྲ་བརྗོད་རང་དབང་ཆ་ཚང་ཡོད་བསྡད་པ་དེ་རེད། ཨ་ཡ་ད་གོང་ས་ཡིད་བཞིན་ནོར་བུ་ལ་སོ་སོ་འདོད་པ་གཙང་མ་ཡོད་པ་དང་འདོད་པ་ཡོད་ཆོག་གི་རེད། ཨ་ནི་ཁྱོད་འདོད་པ་མ་འགྲོ་བ་ཡིན་ན་ང་ཡིན་གཅིག་མིན་གཅིག་ང་ཚོ་གི་འདོད་པ་བཟོ་དགོས་རེད་ལབ་ཡ་ཟེར་ནས་གལ་མེད་རེད། ཨ་ཡ། དེ་ཚང་མ་ཐམས་ཅད་ཁྱོད་རང་ཚོ་བོད་པ་ཡིན་པ་ནི་གསལ་པོ་གསལ་རྐྱང་ཅིག་རེད། ཨོ་ཡ། རྡོག་རྡོག་དེ་འདྲ་རེད་མ་གཏོགས་བྱེད་པ་ཅིག་གི། ཧ་ལམ་མ་ཟིན་ན་ཅི་བཙན་བྱོལ་སྒྲིག་འཛུགས་ནས་ཅི་མ་བྱས་པ་ཡིན་ན་བསད་གི་ཡིན་གཏུབ་གི་ཡིན་ལབ་ཁོ་རང་མགོ་དེ་མགོ་མ་རེད་ཟེར་ནས་བཤད་ཡིན་ད། ཁོ་རང་ཚོ་ཁོ་རང་ཁྲིམས་འགལ་ལུགས་འགལ་བྱས་ནས་ད་ལྟ་ཁོ་རང་བོད་མི་སྒྲིག་འཛུགས་ལ་འགལ་བསྡད་པ་རེད་མ་གཏོགས་བྱེད་པ་ཅིག་གི། བྱས་པ་ཡིན་ན་ཁོ་ཚོ་བྱེད་དགོས་ར། ཨ་ཡ། རང་ལ་ལྟ་སའི་མེ་ལོང་དགོས་རེད་མ་གཏོགས་བྱེད་པ་ཅིག་གི་རང་ལུགས་མེ་ལོང་དེ་མེད་པ་ཡིན་ན་ཨ་ནི་སོ་སོ་གི་སྐྱོན་སོ་སོ་གི་མ་མཐོང་ཅིག་ཨ་ནི་དང་བོད་པ་བཙན་བྱོལ་ནས་བསྡད་མཁན་དེ་ཚོ་སྒང་ལ་རྫིག་རྫིག་བཟོས་འདྲ་བོ་དང་། ཁོ་ཚོ་སྒོར་མོ་བྱང་ལ་ལྟ་ན་ཤོད་རྐྱང་རྐྱང་རེད་ཤག་སྲིད་སྐྱོང་ལོ་སྦུག་སྡུག་མཁན་རེད་ཟེར་ནས་ཤོད་ཀྱི་ཡིན་ད། བཙན་པོ་ཟེར་ནས་གས་བཟོས་མེད་ར། གོང་ས་ཡིད་བཞིན་ནོར་བུ་ལ་མཚན་སྨད་ཞུས་བསྡད་མཁན་དེ་ཚོ་གང་དུ་འདུག་དེ། ཀྱི་ཁ་སང་ཡིག་ཆ་བཏང་དུས་དེ་རིང་ཨ་ནི་ཅིག་ཐོན་ཚར་འདུག་ཨ། མ་ཐུག་ཅེས་ཟེར་མཁན་ཅིག་ཡང་ཅིག་ཐོན་ཚར་འདུག་ཅེས། ཁ་སང་ཡིག་ཆ་བཏང་ར་བསྟན་པ་ཚེ་རིང་དེ་ཚོ་གིས། ཡིག་ཆ་བཏང་དུས་མི་དེ་ཚོ་ཧ་གོ་གི་འདུག་ཁོ་ཚོ་གི་དེ་ཡིག་ཆ་དེ་ལ་ནུས་པ་མེད་པ་ཡིན་པ། ནུས་མེད་ཡིན་པ། ད་ག་ཚོད་ཤོག་གུ་ནང་ལ་བཏོག་དེ་ཡིན་པ་རླུང་རྟ་ནང་བཞིན་བྱས་ནས། ང་རང་ཚོ་གི་བོད་ནང་ལོགས་ལ་ལོ་གསར་དང་ཨ་ནི་དེ་འདྲའི་ལ་རླུང་རྟ་ཟེར་མཁན་ཅིག་རྒྱག་ཡ་ཡ། རི་སྒང་ལ་སྤ་ར་གང་ཁྱེར་འོང་ནས་ནང་ལ་མཆོད་ནས་སྐྱིད་སོ་ལོ་ལ་ནས་མཆོད་བསྡད་ཀྱི་ཡོད། ཨོ་ཡ་བསྟན་པ་ཚེ་རིང་གི་དེའི་བཀའ་ཤག་ཡིན་ན་འདྲ་ཨ་ནི་ཁྲིམས་འགལ་གི་དེ་ཚོ་གི་བདམས་ཐོན་ཡིན་ན་འདྲ་ད། ཁོ་ཚོ་གི་ཡིག་ཆ་བཏང་དེ་དེ་ཚོ་རླུང་རྟ་བཏགས་དེ་གཅིག་པ་རེད་ད། གལ་ཏེ་ཁོར་ཡུག་ལ་གནོད་པ་བྱས་ཀྱི་མ་གཏོགས་བྱེད་པ་ཅིག་གི། གྲུབ་འབྲས་རྐང་གཅིག་ལ་ཐོན་གི་མ་རེད། ནུས་པ་རྐང་གཅིག་ལ་ཡོད་མ་རེད་ཟེར་ནས་བཤད་ཀྱི་ཡིན། ནུས་པ་ཡོད་ངེས་ཀྱི་བྱས་པ་ཡིན་ན་སོ་སོ་ཁྲིམས་མཐུན་ལུགས་མཐུན་བྱས་ནས། ཡང་དག་པ་ཅིག་བྱེད་དགོས་གོ་རེད་བ། དེ་ནི་ཁོ་རང་སོ་སོ་ཁོ་རང་ཅིག་རྐང་པ་ཁོ་རང་སྐུ་ཁོ་རང་སྐྱག་པ་ནི་འཛུལ་བསྡད་ཡོད་རེད། མི་ལ་བཏང་ཅིག་བྱེད་ཤོག་ལ་ག་ལ་རེད། མི་ལ་ལྕགས་གྲི་འཕྲོག་འདོད་ལ་ནི། ཨོ་ཡ་དེ་འདྲ་ཅིག་ཡིན། ཁ་སང་ཨ་མདོ་དེ་ག་ཧ་གོ་ཚར་འདུག་དེ་ཁ་སང་བསྟན་པ་ཚེ་རིང་གི་ཡིག་ཆ་ཁ་སང་ཏ་རིག་18་ཡིན་ནི་19་ལ་19་ལ་གཅིག་ལ་བཏང་འདུག་ཙམ་པ་ཨ་མདོ་དེ་ག་ཏ་རིག་20་ལ་ཨ་ནི་ག་ཚིག་ལ་འདུག་སྐད་ཆ་ག་ཚིག་ཅིག་བཤད་འདུག་ཨོ་དེ་རེད། རྡོག་རྡོག་བཤད་པ་ཡིན་ན། མ་གཞི་ནས་བཙན་བྱོལ་ནང་ལ་བསྡད་མཁན་འདི་ཚང་། འདི་ཞིབ་འདྲ་ཅིག་གཏམ་ཆང་བཤད་དུས་ཙམ་པ་ལ་གཏམ་ཆང་ཅིག་བཤད་ཡོང་དུས་ཙམ་པ་ལ་ཞེད་སྣང་འདྲ་ཅིག་ཞིབ་ཅིག་བྱེད་དགོས་སྣང་ཆགས་བྱས་ནས། རྟ་འགྲོ་བུ་འགྲོ་བོང་གུ་འགྲོ་དོན་མེད་ཨ་མྱེས་སྤང་ལ་འགྲོ་ཟེར་གྱི་ལབ་ཡོད་རེད་ང་ཚོ་ལུང་པ་ལ། རྟ་འགྲོ་དང་བོང་གུ་འགྲོ་ཨ་ནི་ཚང་མ་ཅིག་འགྲོ་འོང་དུས་ཙམ་པ་ལ་རི་བོང་ཁོ་རང་ག་ཅིག་འགྲོ་དགོས་སྣང་ཆགས་བྱས་ནས་དེ་ག་རང་ཆགས་ཅིག་འགྲོ་འགྲོ་ཡ་ཅིག་ཡོད་དེའི་བཟོ་འདྲ་བོ་ཅིག་བྱས་བྱས་ནས། གས་གས་དེ་འཇོན་མ་རེད་ད། གས་གས་དེ་ལ་ཡིན་ད། གས་གས་དེ་བསྟན་པ་ཚེ་རིང་དེ་ཚོ་འཇོན་ཡ་གི་རྐང་གཅིག་ལ་ཡོད་མ་རེད། དུས་རབས་21་པ་འདིའི་ནང་ལོགས་ལ་མི་སོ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 ་ལ་དྲ་རྒྱ་ཡོད་རེད། སོ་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 ལ་ཁ་པར་ཡོད་རེད། ཨ་ནི་ལས་ཀ་དེ་རིང་ག་རེ་བྱས་ཡིན་སང་ཉིན་ག་རེ་བྱས་ཚང་མ་མཐོང་བསྡད་དེ་རེད། ཨ་ཡ་གནོན་ཤུགས་ག་རེ་འདྲ་བྱུང་བ་ཡིན་ན། ཨ་ཡ་སྐད་ཆ་ག་རེ་བཤད་པ་ཡིན་ན་པར་དང་རེ་ཁོ་ཌི་ལབ་ཀྱི་རེད་བ་ད། ཡང་པར་རྒྱག་དགོས་ཡ་འདྲ་བོ་དང་སྐད་ཆ་སྡིགས་ར་སུས་བཏང་པ་ཡིན་ན་དེ་མ་སྐད་མ་འཇུས་ནས། ཡང་སྐད་མ་རི་ཁོ་ཌི་བྱས་ནས་ཁུར་དགོས་ཡ་དེ་དྲ་རྒྱར་མ་དྲང་དགོས་ཡ་དེ། ཡང་སུ་སུ་གི་སྡིགས་ར་བཏང་པ་ཡིན་ན་དེ་ཕར་བརྙན་ཐུང་བཏབ་བྱས་ནས། ཡང་འདི་འདྲ་གི་འདི་འདྲ་སྡིགས་ར་བཏང་གི་འདུག་ཟེར་འདི་འདྲ་བྱེད་ཀྱི་འདུག་ཟེར་ལབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ། ཡང་དེ་ཚོ་ཚང་མ་དེ་ཨ་ནི་སོ་སོ་གི་གཟུགས་པོ་སོ་སོ་གི་བདག་པོ་རྒྱག་དགོས། ཡང་སོ་སོ་ལ་དབང་ཚད་ཡོད་རྒྱུ་ཅིག་སོ་སོ་ལ་རང་དབང་ཡོད་རྒྱུ་དེ་སོ་སོ་གི་བདག་པོ་རྒྱག་དགོས་གལ་ཆེན་པོ་རེད། དེ་མ་གཏོགས་ཅིག་པ་ཅིག་སྡིགས་ར་བསྐུལ་ཡ་འདྲ་བོ་དེ་རྫིག་རྫིག་བཟོ་ཡ་འདྲ་བོ་དེ་ཅིག་བྱེད་ཀྱི་རེད་ཁོས་བསད་ཀྱི་རེད་ལབ་ཡ་འདྲ་བོ་བཏུལ་གྱི་རེད་ལབ་ཡ་འདྲ་གས་གས་བྱེད་དགོས་མ་རེད། ད་དུས་རབས་21པ་ལ། སུ་གཅིག་གིས་བསད་མཁན་ཡོད་མ་རེད། བཏུལ་མཁན་ཡོད་མ་རེད། གས་གས་ཡོད་མ་རེད། བསྟན་པ་ཚེ་རིང་དང་གས་གས་དེ་བཏུལ་ཡ་མེད་དེ་ཡང་ལངས་འགྲོ་སོང་བལྟས་པ་ར། ཡང་དྭགས་པོ་བསོད་ནམས་ནོར་བུ་དེ་ཚོ་ཁྲི་མ་བདའ་ནས་མ་ཕུད་ན་ཟླ་བ་གསུམ་ཙམ་མ་འགྲོ་ཚར་ཏེ་ཡང་བསྐྱར་ཡར་སླེབས་སོང་། གས་གས་བྱེད་དགོས་ཀྱི་མི་འདུག་གས་གས་བྱེད་མཁན་ལྟ་མཁན་བསད་མཁན་བཏུལ་མཁན་གས་གས་མི་འདུག་ཨ། གཞན་ཁོ་ཚོ་བྱེད་དགོས་ཀྱི་རེད། བོད་མི་ས་ཡ་དྲུག་རྡོག་རིལ་བཏང་ནས་རྐང་པ་གི་གཟི་ནས་འགྲོ་གི་རེད། དེ་ཡང་མ་ཚད་པ་ཅིག་གི་རྒྱ་སྒྲོལ་མ་ཟེར་མཁན་ཅིག་འདུག་ཨ། ཡང་མི་ཉུང་ངུ་སྐད་བཏབ་བསྡད་མཁན་ཅིག་ཡང་ང་ཚོ་ལུང་པ་ལ་བལ་ཟེར་མཁན་ཅིག་ཡོད་རེད། བལ་ཟེར་མཁན་ཅིག་བལ་དེ་ཚོ་ནི་ཞེ་པོ་ཅིག་ཚིག་ཤར་བ་རྩ་ཞེ་པོ་ལངས་ཟེར་ནས་འུ་ལ་ཅིག་བྱེད་ཡ་ཡོད་ར། དེའི་བཟོ་འདྲ་བོ་ཅིག་འདུག་ཨ། ནི་ཁོ་ཚོ་ཚང་མ་ཁྲིམས་འགལ་ལུགས་འགལ་བྱས་ནས་དེ་ལངས་སོང་སྟེ། སུ་གཅིག་གིས་བསད་བྱས་བཏུལ་བྱས་གས་གས་མི་འདུག་རྡོག་རྡོག་དེར་ད་དེ་ཚོ་ལ་བལྟས་པ་ཡིན་ན་བསད་མཁན་བཏུལ་མཁན་གས་གས་མི་འདུག་དེ་ང་ཚོ་གི་སྐད་ཆ་བཤད་ལ་ག་རེ་ཡོད་ད་དེ་ལ།